བདག་ལ་བརྟེན་གསུངས་རེད། ད་གཡས་གཉིས་ཞལ་བཞི་ཕྱག་རྒྱ་བདག་ལ་བརྟེན། དེ་གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན་གསུང་དགོས་པ་ཅན་དེ་ཡིན་དུས། ད་གཙོ་བོ་གསུམ་པོ། ད་གཙོ་བོ་རྩ་བའི་ནང་གི་གཙོ་བོ་དེ་དབུས་ན་བཞུགས་པའི་གི་ཆོས་སྐུ་སྣང་བ་མཐའ་ཡས། དེ་ནི་འཁོར་གྱི་གཙོ་བོ་འདྲ་པོ་དེ་གཡས་སུ་འཕགས་པ་སྤྱན་རས་གཟིགས། གཡས་འདི་ལ་ད་ད་ལྟ། དེ་ནི་ད་ཕྱག་ན་རྡོ་རྗེ་ཟེར་རྒྱུ་འདྲ་པོ། མཐུ་ཆེན་ཐོབ། ཁོང་རྣམ་པ་གསུམ་པོ་དེ་ལ་ད་གཙོ་བོ་གསུམ་པོ་གསུངས་རེད། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན། ལྷང་ངེ་ལྷན་ནེ་ལྷམ་མེ་བཞུགས་པའི་འཁོར། གསུངས་ཏེ། ད་དེ་ནས་མར་ལ་བཞུགས་ས་བྱེད་པའི་བཞུགས་གདན་གྱི་པདྨ་དང་ཟླ་བའི་གི་གདན་དེ་སོགས་ཐམས་ཅད་ཡང་ས་བཤད་བྱས་ནས་གསུངས་མི་འདུག་བ། ཆགས་མེད་རིན་པོ་ཆེ་གིས་ད་བྲི་དུས་ཚང་མ་བྲིས་ག་ན་མང་ཐོས་ཁུ་འགྲོ་བའི་གི་དཀའ་ངལ་ཡོད་དེ་རེད་བ། དེ་བཞིན་མ་བྲིས་པ་རེད་མ་གཏོགས་ཡང་པདྨ་དང་ཟླ་བའི་གདན་མེད་པ་མ་རེད་ད། ཡིན་ན་ད་ཁོང་རྣམ་པ་ནང་འཁྲི་ཐུབ་གི་ཡོད་མ་རེད། འཁྲི་ཡོད་མ་རེད། གང་ཡིན་ཟེར་ན་འདི་སྐབས་སུ་གཙོ་འཁོར་ནང་ནས་འཁོར་རིགས་བསྡད་ཡོད་རེད་བ། ཁོང་གཞན་བསྡད་ས་བྱེད་པ་དེ་རྩ་ཤེས་གཙང་མ་ཡིན་པའི་གི་དན་རྟགས་དང་མེ་ཏོག་པདྨའི་གི་གདན་ཡོད་པ་100%་རེད། ད་གཡས་ཕྱོགས་འཕགས་པ་སྤྱན་རས་གཟིགས་བཞུགས་ས་དེ་ན་ལ་མེ་ཏོག་པདྨའི་གདན་ཡོད་པ་100%། གཙང་གི་གཙང་མ་བཞག་པ་ཟེར་བའི་གི་དན་རྟགས་རེད་བ། འཁོར་གསུམ་འཁོར་བ་རྩོད་པ་ཅི་ལ་ཕེབས་ན་ཡང་རྩོད་པས་གོས་པ་མེད་པའི་གི་དེ་མེ་ཏོག་པདྨ་འདྲ་བོ་ཅན་གྱི་རེད་ཟེར་དེ་མཚན་རྟགས་བྱས་པ། གཡས་ཕྱོགས་སུ་ཕྱག་ན་རྡོ་རྗེ་མཐུ་ཆེན་དུ་བཞུགས་ས་བྱས་པ་དེ་ལ་ཡང་མེ་ཏོག་པདྨའི་གདན་ཡོད་པ་100%་རེད། མེ་ཏོག་པདྨའི་གདན་རེད། དེའི་སྟེང་དུ་ལ་ད་ཁོ་གཉིས་འཁོར་རེ་ཚར་དུས་དེ་ནི་ཟླ་བ་དང་ཉི་མ་གཉིས་ཀ་གི་གདན་དེ་གདན་སུམ་བརྩེགས་ཐོབ་གི་མ་རེད་གོ་ཡང་། ད་དེ་ག་རེ་ཐོབ་གི་རེད། ཅིག་ཐོབ་གི་རེད། ག་རེ་ཐོབ་གི་རེད་ཟེར་ན། མེ་ཏོག་པདྨའི་གདན་གྱི་སྟེང་དུ་ལ་ཉི་མའི་གདན་ཡོད་དེ་རེད་ད། ཉི་མའི་གདན་དེ་དམར་ཆ་རེད། དམར་ཆ་དེ་ཁོང་གཉིས་ཡབ་རེད་བ། རྒྱལ་བ་ཡབ་ཕྱོགས་དང་བཅས་ལ་དེ་ནི་ཐིག་ལེ་དཀར་ཆ། ད་ཁམས་དཀར་ཆ་བྱང་ཆུབ་སེམས་ཀྱི་ཐིག་ལེ་ཟེར་རྒྱུ་ཅན་དེ་ནི་ཟླ་བའི་གི་གདན་རེད་དེ། དེ་རང་ཆས་སུ་རང་ལ་ཡོད་འདུག་གི་ཡོད་རེད་བ། ཡོད་འདུག་པ་ཡིན་དུས་དེ་དམིགས་བསལ་དེ་ད་ཟླ་གདན་མེད་ན་འགྲིག་གི་ཡོད་རེད། ད་རང་ཆས་སུ་རང་ལ་རྫོགས་བསྡད་ཡོད་པའི་རྒྱུ་མཚན་གྱིས་རེད། དེ་ལས་དམར་ཆའང་མ་རྫོགས་པ་དང་མེད་པ་མ་རེད་གོ། དེ་ཡིན་ན་ཡང་གཙོ་ཆེ་བ་ད་དམར་ཆ་མེད་པའི་རྒྱུ་མཚན་གྱིས་ཡུམ་མཚོན་པ་བྱེད་པའི་ཆེད་དུ་ཡུམ་ཤེས་རབ་སྟོང་པ་ཉིད་ད་དེ་མཚོན་པ་བྱེད་པའི་ཆེད་དུ་དེ་ནི་ཉི་མའི་གི་གདན་ཟེར་རྒྱུ་འོ་དེ་ཐོབ་བསྡད་ཡོད་རེད། མེ་ཏོག་པདྨའི་གི་གདན་གྱི་སྟེང་དུ་ཉི་མ་གི་གདན་སེར་གྱི་ལེ་དམར་གྱི་ལེ་ཡོད་པ་ཅན་གྱི། ད་དེ་ཁོང་གཉིས་པོ་གཡས་གཡོན་གཉིས་ཀ་འདྲ་འདྲ་རེད། ཕྱག་ན་རྡོ་རྗེ་དེ་ཁོང་རྣམ་པ་གཉིས་ཀ་ལ་ཡོད་པ། དེའི་སྟེང་དུ་ད་ཁོང་གཉིས་བཞེངས་བསྡད་ཡོད་རེད་གོ། ལངས་བསྡད་ཡོད་རེད། ལངས་བསྡད་ཡོད་པའི་རྒྱུ་མཚན་དེ་ཅི་རེད་གོ་ཟེར་ན། སེམས་ཅན་གྱི་དོན་དུ་སུ་དང་སུ་འདྲེན་སྟོན་བྱེད་པ་གང་དང་གང་ལ་དེ་དང་དེ་སྟོན་པའི་སྟོབས་ཀྱི་སྒོ་འཕྲིན་ལས་མཛད་པ་དེ་བྱུང་རན་དུས། རྒྱུག་ཆུག་ཆུག་སེམས་ཅན་འགྲོ་དོན་མཛད་བཞིན་པ། དེས་མཚོན་པའི་ཆེད་དུ་ལག་པ་གཡས་གོང་མ་སེམས་ཅན་ཐམས་ཅད་ག་དུས་ཞབས་ཀྱུ་སྙེག་ན་བསམ། དེའི་སྟེང་དུ་དེ་ཞལ་བཞི་ཕྱག་རྒྱ་ཅན་གྱི་མར་སྙབ་བསྡད་པ་འདྲ་བོ་ཅན་གྱི་འོ་དེ་བསྟན་གྱི་འདུག་བ། དེ་བསྟན་པ་དེ་དང་དོན་དག་གཅིག་པ་རེད། ཁོང་བཞུགས་བསྡད་པ་ཅིག་ནི་འགྲོ་དོན་མཛད་རྒྱུ་ཕར་བཞག་ནས་ང་རང་ལྷོད་ལྷོད་ཞིག་བསྡད་བསྡད་པའི་ཚུལ་མ་ཡིན་པ། འགྲོ་དོན་མཛད་པའི་དོན་དུ་རྒྱུག་བཞིན་པ་ཅན་གྱི། རྩ་བའི་ནང་གི་གཙོ་བོ་ཆོས་སྐུ་སྣང་བ་མཐའ་ཡས་ཁོང་གིས་ད་ཕོ་ཉ་ཟེར་ན་འདྲ་འདུག་ཞབས་ཕྱི་ཟེར་ན་འདྲ་འདུག་དེ་ཡིན་དུས་ཁོང་གིས་ཞི་རྒྱས་དབང་དྲག་གི་འཕྲིན་ལས་ཀྱི་མཛད་པ་གང་ན་ལ་མངགས་བྱུང་ན་གང་ན་ལ་རྒྱུགས་ཟེར་སོང་ན་ད་རྒྱུགས་ཆོག་ཆོག་འཕྲིན་ལས་འགྲོ་བ་འདྲེན་པའི་གི་སྟེང་ནས་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་རྣམ་པ་བཞི་གིས་འགྲོ་བ་འདྲེན་པའི་ལས་ཀྱི་འཕྲིན་ལས་ལ་རོལ་བཞིན་པ་བྱ་བཞིན་པའི་གི་མཚོན་པའི་ཆེད་དུ་ལ་ཡང་དེ་ཁོང་ཡར་ལངས་ཏེ་ཡོད་པ་ཅན་གྱི། ད་འཕྲིན་ལས་མཛད་བཞིན་པ་ཡིན་པའི་གི་རྟགས་མཚན་རེད་བ། དེ་མེ་ཏོག་པདྨ་དང་ཉི་མའི་གདན་གྱི་སྟེང་དུ་ལ་ཁོང་རྣམ་པ་གཉིས་ཡར་འགྲེང་ངེ་ལངས་བསྡད་ཡོད་པ་ཅན་གྱི། དེ་ལོང་ལོང་ཁ་ཡིན་ན་ཡང་ད་བསྐལ་པ་དཔག་ཏུ་མེད་པའི་དུས་ནས་དུས་ད་ལྟའི་བར་དུ་སེམས་ཅན་ཐམས་ཅད་འགྲོ་དོན་མཛད་པ་བྱས་རེད་དེ། ད་ཅིག་གི་བཀའ་གསུང་བཀའ་ཚིག་ལ་འཛེམས་ནས་ཅིག་མར་བསྡད་ཡོད་པ་ལྟ་བུ་དེ་སོགས་ཐམས་ཅད་མ་ཡིན་པ། སེམས་ཅན་ཐམས་ཅད་རྫོགས་མ་ཚར་བར་འཁོར་བ་ཐམས་ཅད་སྟོངས་ནས་སེམས་ཅན་ཐམས་ཅད་སངས་རྒྱས་བཟོ་མ་ཚར་བར་དུ་ཁོང་རྣམ་པ་རྣམས་མཛད་པ་འཕྲིན་ལས་ལ་དེ་ནི་དུས་ནམ་དུ་ཚར་དུས་མེད་པ་ཅན་གྱིས་ནི་མ་ཚར་བར་དུ་ལ་ཁོང་རྣམ་པ་རྣམས་དཀའ་ལས་ཁག་སོང་རྨུ་ཐག་ཆོད་སོང་ད་གཡོག་གི་བསམ་པ་འདྲ་བོ་དེ་སོགས་ཐམས་ཅད་ཀྱི་བཀའ་ཚིག་ང་སྡུག་རྩ་ནས་མེད་པའི་མཚན་རྟགས་སུ་དེ་བཞིན་བཞིན་པ་ཅིག་འོ་ད་དེ་འདྲས་ཅིག་ཏུ་སྒོམ་དགོས་ཀྱི་རེད་བསམ་ནས་འོ་ད་དེ་སོགས་ཐམས་ཅད། མདོ་སྡེ་རྒྱུད་སྡེ་ཐམས་ཅད་ནང་ནས་གཞུང་ལུགས་འདྲ་པོ་གཅིག་པ་རེད། མདོ་རྒྱུད་གཉིས་ཀ་ཞལ་མཐུན་པ་ཅན་གྱི་འོ་ད་དེ་འདྲའི་སྒོམ་དགོས་ཀྱི་རེད་གསུངས་པ་རེད། དེ་ཡང་ད་ཆུང་ཆུང་ཡིན་པ་མ་ཡིན་པ་གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་ཡིན་གསུངས་དུས་ད་རི་རྒྱལ་ལྷུན་པོ་ཟེར་དེ་དཔེ་རེད། དཔེར་ན་ད་རི་ཕྲན་སྟོང་ཕྲག་འབུམ་ཕྲག་མང་པོ་ཡོད་ན་རིའི་རྒྱལ་པོ་རི་རབ་ཟེར་མི་དེ་དེ་ད་ཀྱི་འགྲན་ཟླ་ཐམས་ཅད་དུ་སྐྲག་ནས་ཁྱད་པར་དུ་འཕགས་བསྡད་པ་ཅན་གྱི་ད་བཤད་ཀྱི་ཡོད་རེད་བ། དེ་ཡོད་པ་ནང་བཞིན་ཅན་གྱི་ད་རི་ཕྲན་སྟོང་ཕྲག་མང་པོའི་ནང་ནས་ཡར་འབུར་ཐུབ་མཁན་དེ་ཁྱད་པར་འཕགས་ཐུབ་པ་ལྟ་བུ་ཅན་གྱི་རིའི་རྒྱལ་པོ་རི་རབ་ཡིན་པ་བཞིན་དུ། བདེ་བ་ཅན་གྱི་ཞིང་ཁམས་ལ་སངས་རྒྱས་དང་བྱང་སེམས་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་ཡོད་རེད་དེ། དེའི་ནང་ནས་ཡང་ཁྱད་པར་སྒོ་གི་འཕགས་ཐུབ་པ་ཅན་ཅིག་གིས་ད་ཁོ་རྣམ་པ་གསུམ་གཙོ་འཁོར་གསུམ་པོ་དེ་རེད་ཟེར་ནས། ད་དེ་མཚོན་པའི་ཆེད་དུ་ལ་དེ་ཡང་ཁྱད་པར་འཕགས་བསྡད་པ་དཔེར་ན་དེ་ལྟ་བུ་ཅན་གྱི་རེད་ཟེར་དགོས་ཡ་རེད་མ་གཏོགས། ཡང་མཐའ་གཅིག་ཏུ་ཆེན་པོ་རིའི་རྒྱལ་པོ་རི་རབ་ཙམ་གྱི་འོད་དཔག་མེད་ཆེ་ཐིག་ཁོ་ཆེ་ཆེ་ཆེ་འགུལ་ཐུབ་ས་མ་རེད་བསམ་བསམ་འདྲ་པོ་དེ་འདྲའི་སྐད་ཆ་མ་རེད་གོ། ཆེན་པོ་དེ་རིའི་རྒྱལ་པོ་རི་རབ་ལྟ་བུ་ཆེན་པོ་རང་སྒང་ཁུ་ཟེར་སྐད་ཆ་ཡང་མ་རེད། ད་དེ་ཀྱི་རི་ཕྲན་ཐམས་ཅད་ནང་ནས་ཁྱད་པར་དུ་འཕགས། རི་ཕྲན་ཐམས་ཅད་ཟིལ་གྱིས་མནན་པའི་ཚུལ་དུ་ཡོད་བསྡད་པ་ནང་བཞིན་བྱས་ནས། རྒྱལ་བའི་ལྷ་ཚོགས་སེམས་དཔའ་ས་བཅུ་ཐོབ་པའི་གང་ཟག་བསམ་གྱིས་མི་ཁྱབ་པ་བདེ་བ་ཅན་དུ་ཡོད་རེད་དེ། ད་འཕྲིན་ལས་མཛད་པ་ཀུན་གྱི་གཙོ་བོ་འདྲ་པོ་དེ་ཁོང་རྣམ་པ་གསུམ་གྱི་གཟི་བརྗིད་འདྲ་པོ་མནན་ནས། དེ་ཁོང་རྣམ་པ་གསུམ་ཁྱད་པར་དུ་ཡང་འཕགས་བསྡད་པ་ཅན་གྱི་འོ་དེ་འདྲའི་གི་ཚུལ་དུ་དེ་སྒོམ་དགོས་ཀྱི་རེད་གསུངས་རེད། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་བཞིན་གསུངས་རེད། རི་རྒྱལ་ལྷུན་པོ་བཞིན་དུ་ད་ལྷང་ངེ་ལྷན་ནེ་ལྷམ་མེ་བཞུགས་པའི་མགོ་གསུངས་ནས། ད་ཆགས་མེད་རིན་པོ་ཆེ་གང་རེད་གསུངས་ཨེ་མི་གསུངས། ངས་བདག་གི་ཆུ་བོ་མེད་མཁན་དུ་མ་མཐོང་ཡང་རང་སེམས་གསལ་བས་ན་ལམ་མེ་གསལ་གྱི་གསལ་པོ་ཅིག་གི་མེད་ཀྱི་དངོས་སུ་མཐོང་གི་མི་འདུག་སྟེ། ད་མཐོང་བསྡད་པ་ནང་བཞིན་ཅིག་གི་ཡིད་ངོ་དེ་ན་ལ་ས་སང་ངེ་ཅིག་གི་ད་དེ་ལྟ་བུ་ཅིག་ཤར་མ་སོང་བར་དུ་ཁྱེད་ཚོས་སྒོམ་ཤོག་ང་ཚོས་སྒོམ་གི་ཡོད། ཁོང་གིས་དེ་འདྲའི་མཐོང་གི་འདུག་གསུང་གི་འདུག་བ་ཡ། འོ་ད་དེ་ལྟ་བུ་ཅིག་དེ་སྒོམ་དགོས་ཀྱི་ཡོད་རེད། ད་དེ་ཡིད་ལ་ལྷང་ངེ་སང་ངེ་དེ་ག་རེ་ཟེར་ན། ད་ཁོང་རྣམ་པ་གཙོ་བོ་གསུམ་པོ་དེ་གའི་འོད་དཔག་མེད་གཙོ་འཁོར་གསུམ་པོ་དེ་གའི་སྐུ་ལྷང་ངེ་ལྷན་ནེ་ལྷམ་མེ་བཞུགས་པའི་འཁོར་གསུངས་པ་རེད། ད་སྐུ་གསུང་ཐུགས་གསུམ་གྱི་སྐད་ཆ་རེད་གོ། གཙོ་བོ་གསུམ་པོ་ཁོང་གི་སྐུ་མཚན་བཟང་པོ་32། དཔེ་བྱད་བཟང་པོ་80་གིས་སྤྲས་དགོས་པ་དེ་སོགས་དང་གི་ཞལ་གཅིག་ཕྱག་གཉིས་ལ་སོགས་པ་བཞུགས་ཚུལ་རྒྱན་ཆ་ལུགས་གདན་དུ་བཅས་པ་དང་གི་གོང་ནས་བཞུགས་སྟངས་བཤད་དགོས་པ་དེ་སོགས་སྐུ་ཡི་བཀོད་པ་ཡོངས་སུ་རྫོགས་པ་ཐམས་ཅད་ཡིད་ངོ་ལ་མིག་གིས་བལྟས་པའི་གཟུགས་བལྟས་པ་མཐོང་བ་ནང་བཞིན་ཅིག་ཡིན། དེ་ལྷང་ངེར་ཟེར་དུས་གང་ལ། ས་ལ་སྒྲིབ་པ་མེད་པ་ཅིག་ས་ལ་མ་འདྲེས་པའི་ཚུལ་དུ་བྱས་ནས་གསལ་པོ་ཅན་གྱི་མིག་གི་གཟུགས་ལ་བལྟས་བསྡད་པ་ནང་བཞིན་ཅན་གྱི་དེ་ཡིད་ངོ་ལ་ཁྲ་ལམ་མེ་འཆར་བ་ཅིག་ད་རང་སེམས་གསལ་བའི་ཡིད་ལ་ལམ་མེར་གསལ་ཐུབ་པ་ཟེར་གྱི་དེ་དེ་རེད། སྐུ་མཚན་དཔེའི་གཟི་བརྗིད་དང་ལྡན་པ་ཐམས་ཅད་ལྷང་ངེ་གསལ་པོར་གསལ་གྱི་གསལ་པོ་དེ་ལ་དེ་ལྷང་ངེར་ཟེར་གྱི་ཡོད་རེད། འོ་ད་ལྷན་ནེ་ཟེར་བའི་དེ་དེ་གསུང་རེད་གོ། དེ་འཕགས་པ་སྤྱན་རས་གཟིགས་ཁོང་རྣམ་པ་གཙོ་འཁོར་རྣམ་པ་གསུམ་པོ་ཐམས་ཅད་དེ་ད་དམ་པའི་ཆོས་སྒྲ་སྒྲོགས་ནས་གང་ལ་གང་འདུལ་དེ་ལ་དེ་བསྟན་པའི་གདུལ་བྱ་ཐམས་ཅད་ལ་གང་ལ་གང་འདུལ་དེ་གི་དེ་ཆོས་དེ་ད་མདོ་སྡེ་འདོད་པ་ཐམས་ཅད་མདོ་སྡེ། རྒྱུད་སྡེ་འདོད་པ་ཐམས་ཅད་ལ་རྒྱུད་སྡེ། གསང་སྔགས་འདོད་པ་ལ་གསང་སྔགས། གདུལ་བྱ་སོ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 ་གི་རིགས་ཅན་མ་འདྲ་བ་ཡིན་དུས་གང་ལ་ཆོས་ཀྱི་བཤད་པ་དེ་སོགས་ཐམས་ཅད་གསུང་དབྱངས་ཡན་ལག་60་དང་ལྡན་པ་ཐམས་ཅད་ཀྱི་ད། ཚོགས་པའི་གསུང་ཡན་ལག་60་ལྡན་པ་ཟེར་རྒྱུ་ཅན་དེ་སངས་རྒྱས་ཐམས་ཅད་ཀྱི་གསུང་མི་འདྲ་བའི་ཁྱད་ཆོས་ལྡན་པ་ཅིག་རེད་གོ། ཡན་ལག་60་གི་དབྱངས་དང་ལྡན་པ་དེ་སངས་རྒྱས་ཀྱི་གསུང་ཡིན་པས་དེ་ཁོ་ན་རེད་མ་གཏོགས་ས་བཅུ་པའི་གི་འཕགས་པ་ཐམས་ཅད་ལ་ད་རུང་ཡོང་གི་ཡོད་མ་རེད། དེ་ཡན་ལག་60་ཚང་ཚར་བའི་སངས་རྒྱས་ཀྱི་གསུང་ཡིན་ན་ཁོང་གི་སྐད་ག་རེ་ཐོག་ནས་སྐད་རྒྱག་ཚར་དུས། ད་ག་རེ་ཟེར་དགོས་རེད། དུད་འགྲོ་ལ་དུད་འགྲོའི་སྐད་ཐོག་ནས་ཐོས་འགྲོ་མཁན་ཅིག་མི་ལ་མིའི་སྐད་ཐོག་ནས། མི་ཡིན་ན་བོད་པ་ལ་བོད་སྐད་ཐོག་ནས། དབྱིན་ཇི་ལ་དབྱིན་ཇིའི་སྐད། རྒྱ་བ་ལ་རྒྱ་སྐད། འོ་དེ་སོགས་སོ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 འི་སྐད་ཐམས་ཅད་དེ་ནས་ཐོས་འགྲོ་བའི་ཅིག་གི་ཁྱད་ཆོས་དེ། མི་རེ་རེ་དང་གདུལ་བྱ་རེ་རེ་མི་འདྲ་བ། མི་རིགས་མི་འདྲ་བ་རེ་རེ་ལ་སྐད་རིགས་མི་འདྲ་བ་རེ་རེའི་སྒོ་ནས་བཤད་སྐད་སྒྱུར་བཙུགས་དེ་འདྲ་དགོས་ཀྱི་ཡོད་མ་རེད། དེ་མི་དགོས་པ་དེ་ད་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་གསུང་གི་དེ་ཁྱད་ཆོས་རེད། དེའི་གསུང་གི་ཁྱད་ཆོས་དེ་ལ་གསུང་དབྱངས་ཡན་ལག་60་ཚང་བ་ཟེར་གྱི་ཡོད་རེད། དེ་དག་ཐམས་ཅད་ས་སང་གང་ལ་གང་འདུལ་དེ་ལ་དེ་བསྟན་པ། སྐད་སྒྱུར་མི་དགོས་པ་ཅི་ཡང་མི་དགོས་པ། ཉེ་རིང་གཉིས་ཀྱི་ཐོག་ནས་ཅི་ཉེ་ས་ནས་གོ་གི་འདུག་དེ་ཐག་རིང་ས་ནས་གོ་གི་མི་འདུག་བསམ་བསམ་འདྲ་པོ། འོ་ཟེར་ལུགས་བཤད་སྟངས་བྱས་ནས་གོ་སོང་དེ་ཁ་ཤས་གོ་གི་མི་འདུག་དེ་ལྟ་བུ་མ་ཡིན་པ་དེ་ཁྱད་ལྷག་མེད་པ་ས་སང་ངེ་ལྷིང་ངེ་ཟེར་གྱི་ཅན་དེ་ལ་ད་སྒྲ་ཚིག་ས་ལ་དག་པ། ས་དག་མཚུངས་པ་གཅིག་གི་མགོ་ལ་སྒྲ་དག་སྒྲོས་གཙང་ས་དག་དག་པ་ཟེར་གྱི་ཅན་གྱི་ཡོད་རེད་བ། འོ་ད་དེ་ཚོ་ཐམས་ཅད་ལ་ལྷིང་ངེ་ཟེར་གྱི་ཡོད་རེད། དེ་འདྲའི་ཅན་གྱི་ཡིད་ངོ་ལ་ཤར་མ་བཅུག་པ། ཅིག་རྣ་ཤོག་ནང་ལ་སྒྲ་དངོས་སུ་གོ་བསྡད་པའི་བཟོ་འདྲ་བྱས་ནས་འོ་དེ་འདྲ་མ་རེད་བར་དུ་སྒོམ་ཤོག་གསུངས་པ་རེད། ལྷིང་ངེ། དེ་ལྷང་ངེར་ཟེར་དུས་ཙ་ནས་ད་དེ། གཙོ་བོ་གསུམ་པོ་གཅིག་གི་ཐུགས་དེ་རེད། ཁོང་རྣམ་པ་གསུམ་གྱི་ཐུགས་དེ། མཁྱེན་པའི་ཡེ་ཤེས་ཀྱི་ཐུགས། བརྩེ་བའི་སྙིང་རྗེ། མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ། མཛད་པའི་ཕྲིན་ལས་སྐྱོབ་པའི་ནུས་མཐུ་རྣམ་པ་བཞི་གི་ནང་དེ་ཁོང་ཐམས་ཅད་ནི་ད་ཡེ་ཤེས་རྣམ་པ་ལྔ་ལ་སོགས་པ་འདི་མཛད་པ་ཕྲིན་ལས་ཐམས་ཅད་བསྡུ་འགྲོ་གི་ཡོད་ར། དེ་བསྡུ་ཚད་ཐམས་ཅད་ཚང་མ་དེ་གི་ད་ང་སོགས་བདག་སོགས་སེམས་ཅན་ཐམས་ཅད་ཡར་འདྲེན་པ་བྱེད་པའི་དོན་དུ། ཤ་ཤོ་མ་འགན་སྤུན་གཉིས་བྱེད་ཅི་ཐུབ། ཁྱད་པར་དུ་ཡང་བདེ་བ་ཅན་ལ་འདྲེན་པའི་གི་ད་ལས་འགན་དེ་ཁོང་རྣམ་པ་ནང་གི་ཁོ་དེ་དེའི་སྟེང་དུ་རྒྱུག་ཡ་མཛད་པ་ཕྲིན་ལས་སྐྱོང་གི་ཡོད་རེད་བ། འོ་ད་དེ་སྐྱོང་བའི་ཆེད་དུ་ལ་མཁྱེན་པའི་ཡེ་ཤེས་ཀྱི་གཟིགས། བརྩེ་བའི་ཐུགས་རྗེ་གི་གཟིགས། འོ་སྐྱོབ་པའི་ནུས་མཐུ་གི་གཟིགས། འོ་ཕན་པའི་འཕྲིན་ལས་ཀྱི་གཟིགས་ནས་མཁྱེན་བརྩེ་ནུས་གསུམ་འཕྲིན་ལས་དང་བཅས་པ་ཐམས་ཅད་ཀྱི་དེ་ནི་གཟིགས་བསྡད་ཡོད་པ། ད་དེ་སོགས་ཐམས་ཅད་ལ་དེ་ལྷང་ངེ་ལྷན་ནེ་ལྷམ་མེར་ཟེར་རྒྱུ་ཅིག་དེ་རེད། གསལ་འགྲིབ་མེད་པ་ཅན་གྱི་གཟིགས་བསྡད་པ་ཅིག་ཨོ་དེ་འདྲའི་ཅན་གྱི་མིག་ཤོག་གསུང་རྒྱུ་ཅན་དེ་རེད། ལྷམ་མེ་བཞུགས་པའི་འཁོར་གསུངས་པ་རེད། ད་དེ་གི་བཞུགས་པའི་འཁོར་གསུང་དགོས་ཏེ་ད་གཙོ་བོ་གསུམ་ཟེར་རྒྱུ་འདྲ་བོ་ད་འཁོར་སྒོམ་པ་དེ་ལ་འཁོར་ནི་ནང་གི་གཙོ་བོ་རྣམ་པ་གཉིས་སྒོམ་ཚུལ་དེ་གསུངས་པ་རེད། ད་འཁོར་ཚོགས་ཡོངས་སུ་རྫོགས་པ་སྒོམ་ཚུལ་དེ་འདི་ནས་མ་ལ། དེ་ཡོང་རྒྱུ་ཅན་དེ་རེད། ད་ལྟའི་འཁོར་ཚོགས་ཡོངས་སུ་རྫོགས་པ་སྒོམ་ཚུལ་དེ་ལ། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ། དཀོན་མཆོག་གསེར་མདོག་མཚན་དང་དཔེ་བྱད་བརྒྱན། ཆོས་གོས་རྣམ་གསུམ་གསོལ་གྱི་སར་བསྟན་མེད་ཟེར་རྒྱུ་ཅན་གྱི་འོ་ད་དེ་གི་བསྟན་རྒྱུ་ཡོད་རེད། ད་བདེ་བ་ཅན་ལ་ཡོད་པའི་འཁོར་ལ་ཁོང་ཉིད་གཉིས་པོ་མ་གཏོགས་དེ་འཁོར་སུ་གཅིག་ཡོད་ས་མ་རེད་གསུངས་སོང་། དེ་མ་རེད་གསུངས་པ་རེད་གོ། དེ་ས་བཅུ་ཐོབ་པའི་གི་འཕགས་ཚོགས་བསམ་གྱིས་མི་ཁྱབ་པ། སངས་རྒྱས་ཟིན་པའི་གི་སངས་རྒྱས་བསམ་གྱིས་མི་ཁྱབ་པ། འོ་དེ་ནང་གི་གི་བྱང་ཆུབ་སེམས་དཔའ་གྱུར་ཚར་མཁན་གཅིག་གི་སློབ་པ་ལམ་གཅིག་གི་འཕགས་པའི་ས་མ་ཐོབ་པའི་གི་བྱང་ཆུབ་སེམས་དཔའ་ད་ཚོགས་སྦྱོར་དང་ད་གའི་ལམ་ལ་གནས་ཡོད་པ་དེ་འདྲའི་བསམ་གྱིས་མི་ཁྱབ་པ། དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པོ་ནི་ཚང་གི་ཉིད་དུ་གྲགས་པའི་སྟོབས་ཀྱི་སྒོ་ནས་ད། བླ་མ་ཐུགས་རྗེ་ཅན་གྱི་འཕོ་བ་སྤར་བའི་རྒྱུ་མཚན་དང་གནས་འདྲེན་བྱས་པའི་རྒྱུ་མཚན་དང་འོ་ད་རང་གི་སྒྲུབ་པ་བྱས་པ་དེ་སོགས་ལ་བརྟེན་ནས་དེ་སྡིག་ཅན་གྱི་གང་ཟག་ཡིན་ན་ད་བདེ་བ་ཅན་ལ་སྐྱེ་ཐུབ་ཟེར་དགོས་རེད། དེ་འདྲའི་སྐྱེ་དགོས་པའི་གང་ཟག་ད་མཐའ་ཡས་པ་མུ་མེད་པ་ཡོད་པ་100%་རེད། དེའི་འཁོར་ཚོགས་ཐམས་ཅད་ལ་ད་ག་འདྲ་ཞིག་དམིགས་དགོས་རེད་ཟེར་ན་གསུངས་རེད། ལྷམ་མེ་བཞུགས་པའི་འཁོར་དུ་བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ་གསུངས་རེད། དགེ་སློང་གི་དགེ་འདུན་གྱི་འཁོར་དུ་བཅས་པ་ཐམས་ཅད་སྒོམ་མོ་དེ་ད་རྫོགས་པའི་སངས་རྒྱས་སངས་རྒྱས་ཀྱི་སངས་རྒྱས་ཐམས་ཅད་ཡང་དགེ་འདུན་གྱི་འཁོར་དུ་བྱས་པ་དགེ་འདུན་པ་ཅིག་གི་ཚུལ་ཡིན་ཚུལ་བྱས། ས་བཅུ་ལ་གནས་པའི་འཕགས་པ་ཐམས་ཅད་ཡིན་ན་དེ་ནང་བཞིན་བྱས་ནས་ད་བྱང་ཆུབ་སེམས་དཔའ་གསུངས་རེད། ད་འདི་གི་ག་རེ་བསྟན་འདུག་གི་རེད་ཟེར་དེ་རིང་ཁ་སང་ཡང་བླ་མ་མཁས་པ་མང་པོ་ཅིག་གིས། བདེ་བ་ཅན་གྱི་ཞིང་ཁམས་ལ་ཉན་ཐོས་རང་རྒྱུད་པ་ཡོད་རེད། དགྲ་བཅོམ་པ་ཡོད་རེད། ཉན་ཐོས་འཕགས་པ་རང་རྒྱུད་པ་ཡོད་རེད་ཟེར་ནས་བཤད་ཀྱི་འདུག་དེ་སོགས་ཐམས་ཅད་འཕྲུལ་གྱི་བཤད་རྒྱུ་དེ་ཡང་རྣམ་དཔྱོད་ཀྱི་དཔེར་ན་ཞིང་རྡུལ་དེ་སོགས་ཐམས་ཅད་ངོ་ལ་སྐྱེལ་འདྲེན་བྱེད་ས་ཡོད་རེད་གོ། སྐྱེལ་འདྲེན་བྱེད་ས་ཡོད་པ་དང་དམིགས་ཡུལ་དེ་སོགས་ཐམས་ཅད་དམིགས་རིམ་དེ་ལྟ་ཡོང་དུས་སྐབས་ལ་བྱང་ཆུབ་སེམས་དཔའི་གི་འཁོར་དང་ཉན་ཐོས་དགྲ་བཅོམ་དཔག་མེད་བསྐོར་གསུང་དགོས་པ་དང་ཉན་ཐོས་དགྲ་བཅོམ་དཔག་མེད་བསྐོར་དེ་ཡོད་པ་སྲིད་དེ་རིགས་དམིགས་དགོས་ཀྱི་རེད་བསམ་ནས་དེ་སོགས་གསུང་གི་ཡོད་རེད། དེ་གསུངས་པའི་གི་རྒྱུ་མཚན་དེ་བྱས་ནས། བདེ་བ་ཅན་གྱི་ཞིང་ཁམས་ལ་ཉན་ཐོས་རང་རྒྱུད་པ་ཡོད་ས་རེད་ཡོད་སྣང་ཤར་དེ་འཕྲོ་འགྲོ་མཁན་དེ་འདྲའི་མང་པོ་ཅིག་འདུག་གི། དེ་རིང་ཁ་སང་ད་མིང་མི་བཏགས་མ་གཏོགས་མཁས་པ་མང་པོ་ཤཱཀྱ་མང་པོ་དེ་སོགས་ཐམས་ཅད་ཉན་ཐོས་རང་རྒྱུད་པ་ཡོད་རེད། རང་རྒྱལ་དགྲ་བཅོམ་འཕགས་པ་རང་རྒྱུད་པ་ཡོད་རེད་ཟེར་ནས་བཤད་ཀྱི་འདུག་དེ་རྩ་ནས་ཡོད་མ་རེད་དགོངས། ད་ཁ་སང་གོང་ནས་གསལ་བཤད་ཞུས་ཚར་སོང་། སྨོན་ལམ་ངན་དུ་སོང་བའི་བྱང་ཆུབ་སེམས་དཔའ་དེ་འདྲ་ནི་ཡོད་སྲིད་ཀྱི་རེད། ཡོད་དུ་ཡོད་རེད་མ་གཏོགས་ཨེ་རེད། དེ་མེད་ན་ཅི་བྱས་ནས་སྐྱེལ་འདྲེན་བྱས་ནས་སྒོམ་དགོས། ཉན་ཐོས་དགྲ་བཅོམ་དཔག་མེད་བསྐོར་ཟེར་འདུག་བ་དེ་ག་རེ་ཟེར་ན། དེ་སྒོམ་ན་རང་ལ་ཚོགས་རྫོགས་པ། སྒྲིབ་གཉིས་སྦྱོང་བ། དེ་ལ་མཆོད་པ་ཕུལ་བ་ཡན་ལག་བདུན་པ་འབུལ་དགོས་ཀྱི་ཡོད་རེད། དེ་སོགས་ཐམས་ཅད་མཆོད་པ་བྱ་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། ཐལ་མོ་སྦྱར་བའི་འོས་སུ་གྱུར་ཚད་ཐམས་ཅད་ཚང་མ་དེ་དང་ནང་གི་སྤྲིན་ཕུང་ལྟར་དུ་ཡར་གཏོང་ནས་དེ་ལ་ད་ཡན་ལག་རྣམ་པ་བདུན། ཕྱག་འཚལ་བ་དང་མཆོད་པ་བཤགས་པ་རྗེས་སུ་ཡི་རང་བསྐུལ་བ་གསོལ་བ་ལ་སོགས་འདོད་འཇོ་ལ་སོགས་པ་དེ་སོགས་ཐམས་ཅད་ཚོགས་བསགས་སྒྲིབ་སྦྱོང་བྱེད་པའི་གི་དེ་ཡུལ་དུ་གྱུར་པ་ཡིན་དུས་དེ་གོ་བྱས་ནས་སྒོམ་འདུག་གི་ཡོད་རེད། རང་ལ་ཚོགས་བསགས་སྒྲིབ་སྦྱོང་བྱེད་པའི་རྒྱུ་མཚན་གྱི་དགོས་མཁོ་ཡོད་པའི་དོན་དག་ལ་བརྟེན་ནས་དེ་སྒོམ་འདུག་གི་ཡོད་རེད་མ་གཏོགས་བདེ་བ་ཅན་ལ་ཡོད་པའི་རྒྱུ་མཚན་མ་རེད་གོ། བདེ་བ་ཅན་ལ་རྩ་ནས་ཡོད་མ་རེད། གདུལ་བྱ་ངེས་པ་ཐམས་ཅད་བྱང་ཆུབ་སེམས་དཔའི་འཁོར་ཁོ་ན་གསུངས་རེད། ཆོས་ངེས་པ་དེ་བྱང་ཆུབ་སེམས་དཔའི་ཆོས་ཡིན་པའི་ཆ་རེད། ཆོས་དེ། ཉན་ཐོས་ཀྱི་འདུལ་བ་ཟེར་མཁན་འདྲ་བོ་དེ་འདྲའི་ཅན་གྱི་རྩ་ནས་ཆོས་བཤད་རྒྱུ་ཡོད་མ་རེད་ལ། དེ་གི་འཁོར་གྱུར་པའི་ཉན་ཐོས་རང་རྒྱུད་འཁོར་རྩ་ནས་མེད་གསུངས་པ་རེད། དེ་ཤེས་པའི་ཆེད་དུ་བྱང་ཆུབ་སེམས་དཔའ་གསུངས་པ་རེད། བྱང་ཆུབ་སེམས་དཔའི་འཁོར་དུ་བྱང་ཆུབ་སེམས་དཔའི་རིགས་ཅན་ཁོ་ན་ཡིན་པའི་ཁྱབ་རེད། ད་བདེ་བ་ཅན་ལ། དེ་དགེ་སློང་དགེ་འདུན་གྱི་བྱེ་བ་འབུམ་གསུངས་རེད། བྱེ་བ་འབུམ་གྱི་གྲངས་ཀ་དང་མཐའ་གཅིག་ཏུ་ད་བྱེ་བ་འབུམ་ཟེར་ཏེ། ད་ང་རང་ཚོ་སོ་སོ་སྐྱེ་བོའི་བློ་གཅིག་གིས་དེ་མང་ཚད་ཀྱིས་ད་ས་ལ་མ་འདྲེས་པ་ཅིག་དམིགས་དགོས་ན་ད་རྩ་ནས་དམིགས་ཐབས་འདྲ་ཅིག་ཡོད་ཀྱི་མ་རེད། ད་མི་བསགས་པའི་ཚུལ་དུ་ད་དམིགས་ཆོག་གི་རེད་བ། ཁམས་གསུམ་གྱི་རྡུལ་གྱི་གྲངས་དང་མཉམ་པ་ཅན་གྱི་ཡར་དམིགས་དགོས་ཟེར་ནའང་ཅི་དེ་ཙམ་ན་བློ་རྩེ་གཏད་ཆོག་གི་རེད་དེ། ས་ལ་མ་འདྲེས་པ་གི་ས་ཐེབས་དགོས་ན་སོ་སོ་སྐྱེ་བོས་དྲན་ཐུབ་གི་མ་རེད། དེ་བྱས་ནས་དགེ་སློང་བྱེ་བ་འབུམ་ཡོད་རེད་གསུངས་པ། བྱེ་བ་འབུམ་མ་གཏོགས་སྐྱེ་བོ་དེ་ན་འགྲོ་ས་ཡོད་མ་རེད། འོ་ད་ཡ་གི་བྱེ་བ་འབུམ་གི་གང་ཚ་རེད། ང་བདེ་བ་ཅན་ལ་སྐྱེ་བའི་རྒྱུ་ཞིག་ཚང་ཟེར་ན་ང་འགྲོ་ས་གི་ས་ཆ་མི་འདུག་བསྡད་ས་ལྐུག་ཀྱག་རག་ས་མ་རེད། དེ་སེམས་ཁྲལ་དགོས་མ་རེད་གོ། དེ་གསུང་སྟངས་གཅིག་གི་ཁྱད་པར་རེད་མ་གཏོགས་བྱེ་བ་འབུམ་གི་ཚད་གི་མ་རེད། དུང་ཕྱུར་གྲྭ་གྲངས་ཡོད་པ་100%་རེད། དཔག་ཏུ་མེད་པ་རེད། དེ་སོགས་ཐམས་ཅད་རྒྱུ་རེད་གསུངས་པ་རེད། བྱང་ཆུབ་སེམས་དཔའི་དགེ་སློང་བྱེ་བ་འབུམ་གསུངས་རེད། བྱང་ཆུབ་སེམས་དཔའི་རིགས་ཅན་ཁོ་ན། བྱང་ཆུབ་སེམས་དཔའི་གི་ཆོས་ཁོ་ན་རེད་མ་གཏོགས་སྐྱེས་བུ་གི་ཉན་ཐོས་རང་རྒྱུད་པ་ཡོད་ནི་མ་རེད། དེ་ཡིན་ན་རང་ཚོགས་རྫོགས་པའི་གི་དོན་དུ་ལ་སྒོམ་ཆོག་གི་ཡོད་རེད། སྒོམ་ན་འགྲིག་གི་ཡོད་རེད། སྒོམ་དགོས་ཀྱི་ཡོད་རེད། དེ་སྒོམ་ན་ཆོག་པ་དེ་རྣམ་དཔྱོད་ཀྱི་དེ་ཞིང་དྲུག་གི་ནང་ལ་བྱུང་བསྡད་པ་དེ་རེད། ཉན་ཐོས་དགྲ་བཅོམ་དཔག་མེད་སྐོར་གསུངས། དཔག་ཏུ་མེད་པ་བསམ་གྱིས་མི་ཁྱབ་པའི་སྐོར་ཟེར་འདུག་མ་གཏོགས། དགེ་སློང་བྱེ་བ་འབུམ་མ་གཏོགས། འབུམ་གྱི་བྱེ་བ་འབུམ་གཅིག་མ་གཏོགས། བྱེ་བ་དུང་ཕྱུར་ལ་སོགས་པ་དེ་མང་འགྲོ་ས་ཡོད་ས་མ་རེད། ཤོང་ས་ཡོད་ས་མ་རེད་བསམ་བསམ་འདྲ་པོ་དེ་འདྲའི་གི་གྲངས་ཚད་ངེས་པ་ཅན་དེ་བསམ་བློ་གཏོང་ན་དེ་འཁྲུལ་འགྲོ་དགོས་རེད་གི། འདི་ཆགས་མེད་རིན་པོ་ཆེ་གི་མ་གསུང་སྟངས་གཅིག་གི་ཁྱད་པར་རེད་མ་གཏོགས། འབུམ་ཕྲག་མང་པོ་དེ་འདྲའི་གི་ཡར་བསྐོར་བསྡད་ཡོད་པ་བསམ་གྱིས་མི་ཁྱབ་པ་ས་ག་ཚད་ཐེག་ཐེག་སྒང་དུ་འགྲིག་གི་རེད་བསམ། ད་དེ་གི་འཁོར་ཚོགས་རྒྱ་མཚོའི་སྤྲིན་སྒམ་པ་ཟེར་རྒྱུ་འདྲ་པོ་དང་། འཁོར་ཚོགས་ཡོངས་རྫོགས་སྒམ་པ་ཟེར་རྒྱུ། འོ་ད་དེ་རེད། བྱང་ཆུབ་སེམས་དཔའི་རྒྱལ་འཁོར་གྱིས་བསྐོར་ཟེར་ཏེ། ད་ནང་གི་ཁམས་ཐམས་ཅད་ཡོངས་སུ་གང་བསྡད་པ་འདྲ་པོ་ཅན་གྱིས་ད། ཕྱག་བྱ་བའི་དབུས་སུ་གྱུར་པ། མཆོད་པ་བྱ་བའི་དབུས་སུ་གྱུར་པ། བཤགས་པ་བྱ་བའི་དབུས་སུ་གྱུར་པ། ཡོད་ཚད་ཐམས་ཅད་ད་སྒང་ན་འགྲིག་གི་ཡོད་རེད་དེ་དང་། དེ་ཡིན་ན་ཡང་ད་དེ་ན་ཡོད་དགའ་པོ་གི་རིགས་ཅན་ངོ་མ་ཡི་རིགས་ཆོས་དེ་ནི་བྱང་ཆུབ་སེམས་དཔའི་རིགས་ཅན་ཁོ་ན་ཡིན་པ། འདུ་བྱེད་ཀྱི་ཆོས་ཡིན་ན་ཐེག་པ་ཆེན་པོའི་ཆོས་ཁོ་ན་ཡིན་པ་ཅན་གྱི། འོ་དེ་ངེས་པ་ཅན་ཡིན་པ་ཤེས་དགོས་རྒྱུ་ཅིག་ཅིག་དེ་རེད། དེ་ཁྱད་པར་དུ་ནི་དཀོན་མཆོག་གསེར་མདོག་མཚན་དང་དཔེ་བྱད་བརྒྱན་གསུངས་ཏེ། དེ་ན་ཡོད་དགའ་པ་ཐམས་ཅད་ལ་དེ་ནི་ཁོང་རྣམ་པ་རྣམས་ཀྱིས་ད་ཆོས་གོས་རྣམ་གསུམ་གསོལ་བསྡད་པ་ཡིན་པ། དེ་གིས་མ་ཟད་སྐུ་མདོག་དེ་སོགས་ཐམས་ཅད་གསེར་ལྟེ་མའི་སེར་བུའི་གི་གསེར་མདོག་ཅན་གསུངས་ཏེ། ད་གསེར་བཙོ་མའི་མདོག་ལྟར་འབར་བ་ཟེར་དུས་སངས་རྒྱས་ཤཱཀྱ་ཐུབ་པའི་གི་ད་སྐུ་མདོག་དེ་སེར་པོ་གསེར་བཙོ་མའི་མདོག་འདྲ་བོ་ཡོད་གསུང་གི་རེད་བ། དེ་ལས་ནང་ནས་སེར་ཤས་ཆེ་དགའ་པོའི་གི་གསེར་འོད་ཀྱི་འོད་དང་འོད་ཟེར་དེ་འདྲའི་འཕྲོ་བསྡད་པ་ཅན་གྱི་གི་སྐུ། དེ་ཡང་མཚན་བཟང་པོ་32། དཔེ་བྱད་བཟང་པོ་80་ལ་སོགས་པ་ཡོངས་སུ་རྫོགས་པས་བརྒྱན་བསྡད་པ་ཅན་གྱི། དེ་རྣམས་ཐམས་ཅད་འཁོར་རྣམས་ཐམས་ཅད་ད་རྩ་བའི་ནང་གི་གཙོ་བོ་དེ་བདེ་གཤེགས་བཅོམ་ལྡན་སྣང་བ་མཐའ་ཡས་འོད་དཔག་མེད་ཁོང་རང་དགེ་སློང་གཅིག་གི་སྤྲུལ་སྐུ་གཅིག་གི་ཆ་ལུགས་བྱས་ནས་བཞུགས་བསྡད་ཡོད་པ་ཡིན་དུས། འཁོར་གྱི་གདུལ་བྱ་ཐམས་ཅད་བྱང་ཆུབ་སེམས་དཔའི་རིགས་ཅན་ཡིན་ན་བྱང་ཆུབ་སེམས་དཔའི་དགེ་འདུན་གྱི་དེ་ཆོས་གོས་རྣམ་གསུམ་སོགས་ཀྱི་གསེར་ལྟེ་མའི་གསུང་དུ་རྩ་ནས་གསེར་ཏི་ཏི་སྐུ་མདོག་གསེར་ཏི་ཏི་ཡིན་བསྡད་པ་ཅན་གྱི་ཆོས་གོས་རྣམ་གསུམ་ནང་ནས་ད་ཆོས་གོས་རྣམ་གཞག་ཐམས་ཅད་སེར་པོ་འདྲ་བོ། འོ་ད་དེ་འདྲའི་བཞིན་དུ་སྐུ་ལ་གསེར་ཏི་ཏི། ད་ནང་གི་ཁམས་ཐམས་ཅད་ཡོངས་སུ་རྫོགས་པ་གང་བསྡད་པའི་བཟོ་འདྲ་ཅན་གྱི། ད་སེམས་ཅན་ཐམས་ཅད་ཡར་འདྲེན་པར་བྱེད་པའི་དོན། གསོ་བར་བྱེད་པའི་དོན། སྒྲིབ་པ་སྦྱོང་བར་བྱེད་པའི་དོན། འདྲེན་སྟོན་བྱེད་རྒྱུ་ཐམས་ཅད་དེ་ད་ཁོང་རྣམ་པ་རྣམས་ཀྱི་ལས་འགན་ཡིན་ཏེ། དེ་རེ་རེ་ཡིན་ན་ག་དུས་བཤད་ཐུབ་ན་བཤད་པའི་གོ་སྐབས་དེ་ཉིན་རེ་ཡིན་ན་ག་དུས་རག་ན། ཆུ་ཚོད་རེ་རེ་ཡིན་ན་ག་དུས་བཤད་པའི་གོ་སྐབས་དེ་རག་ན་བསམ། དེ་འདུག་དེའི་ཚེ་ནས་དེ་ཁོང་རྣམ་པ་ཐམས་ཅད་བཤད་ཆོག་པའི་གི་གྲ་སྒྲིག་ཡོད་བཞིན་པ་འདྲ་བོ་ཅན་གྱི་སྒང་ནས། དེ་ང་རང་ཚོ་ནི་ད་བཤད་དགོས་མཁན་གྱི་སེམས་ཅན་ཐམས་ཅད་ཚང་མ་དེའི་མདུན་དུ་ཡ་དེ་ཡ་བཤད་པའི་གི་དོན་དུ་ལ་སྒོམ་པ་པོ་བྱས་ཏེ་དམིགས་ནས། འོ་ད་དེ་འདྲའི་བྱས་ནས་སྒོམ་ཤོག་གསུངས་རྒྱུ་ཅན། ད་དེ་གི་དེ་ནས་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་གི་ནང་ནས་ཞིང་བཀོད་ས་ལྟ་ཚུལ་ཟེར་རྒྱུ་ཅན་དེ་ད་དེ་གི་ཚར་འགྲོ་རྒྱུ་ཅན་དེ་རེད། དཔལ་སྤྲུལ་རིན་པོ་ཆེ་ད་ལྟ་ས་བཅད་ནང་ལ་ཡང་གསེར་ལྟེ་མའི་ཞེས་པའི་བར་གྱིས་བསྟན་གྱི་རེད་གསུངས་འདུག་བ། དེ་འདྲའི་ཆོས་གོས་རྣམ་གསུམ་སོགས་ཀྱི་གསེར་ལྟེ་མའི་གསུངས། ད་དེའི་ནང་ཚན་འདི་རིམ་པ་འདྲ་བོ་ཕར་ཤེས་དགོས་པ་ཡིན་ན། ཡུལ་གྱི་ཞིང་ཁམས་བདེ་བ་ཅན་གྱི་ཞིང་སྒོམ་ཚུལ། དེའི་ནང་ལ་ད་སྤྱོད་ཀྱི་རྒྱལ་བའི་ལྷ་ཚོགས་སྒོམ་ཚུལ་རྣམ་པ་གཉིས་བྱས། རྒྱལ་བའི་ལྷ་ཚོགས་སྒོམ་པ་དེ་ལ་གཙོ་བོ་འོད་དཔག་མེད་སྒོམ་ཚུལ་དང་། དེ་ནས་འཁོར་སྒོམ་ཚུལ་རྣམ་པ་གཉིས་བྱས། འཁོར་སྒོམ་ཚུལ་དེ་ལ་འཁོར་རྣམས་ཀྱི་ནང་དུ་གཙོ་བོ་དེ་ནས་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་གཉིས་སྒོམ་ཚུལ་གཅིག་དང་། དེ་ནས་འཁོར་ཚོགས་ཐམས་ཅད་ཐུན་མོང་དུ་དེ་ནས་སྒོམ་ཚུལ་རྣམ་པ་གཉིས་ཟེར། ད་ནང་གསེས་དུ་རིམ་པ་བཞིན་དུ་བཤད་དགོས་ཀྱི་ཕྱིན་ཏེ། དེ་འོ་ད་དེ་རིང་ང་ཚོ་གི་ཆོས་ཁྲིད་ཀྱི་ཞུ་མཚམས་དེ་ན་བཞག་ད་དེ་གི་ཚ་བའི་གི་རིམ་པའང་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ཡོད་པའི་ནང་ནས་ད་རྒྱུ་དང་པོ་ད། བཅོམ་ལྡན་འདས་ཀྱིས་མར་བསྟན་པའི་གི་གོ་རིམ་ལྟར་དུ་བྱས་པའི་གི་དེ་ཞིང་བཀོད་ས་ལྟ་ཚུལ་ཟེར་བ་དེ། འོ་ད་དེ་གི་དེ་ནི་ཚ་རྒྱུ་ཅན་འོ་དེ་འདྲ་རེད། གསེར་ལྟེ་མའི་ཞེས་པའི་བར་དུ་དེ་འདྲ་ཡིན་གསུངས་རེད། དེ་རྗེས་སུ་ད་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གཉིས་པ། འོ་ད་ག་རེ་ཟེར། རྒྱུ་ཚོགས་གཉིས་བསགས་པ་ཟེར་རྒྱུ་འདྲ་བོ་དང་དགེ་བའི་ཚོགས་ཆེན་བསགས་པ་ཟེར་རྒྱུ་དེ་ཚོགས་བསགས་སྟངས་ག་འདྲ་བྱས་ནས་བསགས་དགོས་ཀྱི་རེད་ཟེར་བའི་གི་དེ་རིམ་པ་དེ་རྗེས་མའི་སྐབས་སུ་ང་རང་ཚོ་མར་ཐོན་རྒྱུ་ཅན་ཡིན། འོ་དེ་རིང་དེ་ན་བཞག་ཐུགས་རྗེ་ཆེ། ཨོཾ་ཨཱཿཧཱུྃ། བཟང་གར། པདྨ་སིདྡྷི།